རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ང་དགེ་བཤེས་པད་མ་འོད་འཛིན་ཡིན། 2026་གི་སྤྱི་ཟླ་དང་པོ་གི་སྤྱི་ཚེས་17་ཉིན་ནས་དུས་བྱས་ནས་གནས་མཆོག་ཝཱ་ར་ཎ་སི་ནས་ངས་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། ད་ལྟ་སྲིད་སྤྱི་ཉིན་དེ་འོས་བསྡུ་དང་འབྲེལ་བའི་སྐོར་ནས་ཡིན། ད་རྣམ་པ་ལྷན་རྒྱས་ཚང་མ་གིས་བློ་ལུས་ངག་ཡིད་གསུམ་ཚང་མ་གྲོང་རེ་རེ་བྱས་ནས་ལྟ་ཡོད་ཀྱི་རེད། ད་ལྟ་འོས་ལངས་ཡོང་མཁན་གྱི་གང་ཟག་དེ་ཚོ་རྒྱབ་སྐྱོར་ག་འདྲ་རེད་འདུག་དམིགས་ཡུལ་ག་འདྲ་རེད་འདུག་གནས་སྐབས་སོ་སོ་ལྟོ་གོས་ཀྱི་ཁེ་ཕན་གྱི་ཆེད་དུ་རེད་འདུག་མི་འདུག་ཡང་ན་བོད་སྤྱི་པའི་གི་རྩ་དོན་གྱི་ཆེད་དུ་རེད་འདུག་ཚང་མ་གིས་ལྟ་བསྡད་ཀྱི་རེད་ལ། ང་གིས་ཡང་ལྟ་བསྡད་ཡོད་ཟེར་ཞུ་གི་ཡོད། ད་ང་ཚོ་ད་ལོ་སྲིད་སྤྱི་ཉིན་གྱི་འོས་བསྡུ་དེའི་སྐབས་སུ་གཅིག་གིས་གཅིག་ལ་ཀྱག་ཀྱག་དང་དེ་འདྲ་མ་ཡིན་པ། དངོས་གནས་བོད་སྤྱི་པ་རང་ལ་ཕན་ཐོགས་མཁན་གྱི་གང་ཟག་ཡང་མང་ཙམ་འདེམས་ཐུབ་པ་དང་། ང་ཚོ་ཆོལ་ཁ་གསུམ་དེ་ལོ་རེ་ནས་ལོ་རེ། ཉིན་རེ་ནས་ཉིན་རེ་ཚོ་མཐུན་སྒྲིལ་གྱི་ཨ་ལོང་དེ་དམ་རུ་དམ་རུ་བཏང་ཐུབ་མཁན་གྱི་སྲིད་སྐྱོང་དང་སྤྱི་འཐུས་གདམ་དགོས་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་རེད། དེ་ང་ཚོ་ཕུགས་ཀྱི་ཁེ་ཕན་ཅིག་ཆགས་ཀྱི་ཡོད་རེད་ལ། མ་འོངས་པ་གི་ང་རང་ཚོ་གི་དམིགས་ཡུལ་དང་ཕུགས་འདུན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གདམ་རྒྱུའི་གི་རེ་བ་དང་ཡིད་ཆེས་བྱས་ཡོད། ད་ང་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན། ང་ཚོ་བོད་པ་ལ་དགོས་ཡ་གི་ད་མི་ག་འདྲ་ཅིག་དགོས་ཀྱི་འདུག་ལབ་ན། མདོར་བསྡུས་པ་ཡིན་ན་ང་ཚོ་མཐའ་ཐོག་གི་དཀའ་ངལ་དང་གནས་སྐབས་ཀྱི་དཀའ་ངལ་གཉིས་ཡོད་རེད། མཐའ་ཐོག་གི་དཀའ་ངལ་དེ་ད་བོད་རུ་བདེན་པའི་གི་མཐའ་མ་གསལ་གྱི་བར་དུ་ལ། མཐའ་ཐོག་གི་དཀའ་ངལ་དེ་སེལ་མི་ཐུབ་པ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་དེ་གི་ཅིག་འཐབ་རྩོད་གདོང་ལེན་བྱེད་ཐུབ་མཁན་ཅིག་དང་། གནས་སྐབས་ཀྱི་དཀའ་ངལ་དེ་ད་ལྟ་བཙན་བྱོལ་ནང་ལ་ཡོང་མཁན་གྱི་ད་བོད་མི་ཁ་ཤས་ཅིག་ཡོད་རེད། མདོར་བསྡུས་པ་ཡིན་ན་ད་ལྷག་པར་དུ་ཡ་རྒྱ་བལ་འབྲུག་གསུམ་ལ་ཡོང་མཁན་མང་པོ་ཅིག་ཡིག་ཆ་གི་དཀའ་ངལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་ད་ལྟ་བལ་ཡུལ་དེ་ཚོ་ལ་དཀའ་ངལ་ཆེན་པོ་ཡོད་རེད། རྒྱ་གར་ནང་ལོགས་ལ་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ད་ཡིག་ཆ་ཐབས་ཆག་ཅིག་ཡོད་རེད། དེ་ཡིན་ན་ཉིན་རེ་ནས་ཉིན་རེ། ཟླ་རེ་ནས་ཟླ་རེ། ལོ་རེ་ནས་ལོ་རེ། མདོར་བསྡུས་པ་ཡིན་ན་ཡིག་ཆ་དེ་ཚོ་བཟོ་དཀའ་རུ་དཀའ་རུ། ཨ་ནི་དུས་ཚོད་རྫོགས་པ་ཡིན་ན་ཡང་བསྐྱར་གསོ་བྱས་ན་དཀའ་ལས་ཁག་རུ་ཁག་རུ་འགྲོ་གི་ཡོད་རེད། ད་དེབ་སེར་པོ་དེ་འདྲ་གི་རིགས་བྱས་པ་ཡིན་ན་སྔ་མ་ཟླ་བ་5་6་དེ་འདྲའི་ནང་ལ་མར་བསྐྱར་གསོ་བྱས་ན་གཏོང་ཐུབ་ཀྱི་ཡོད་རེད། དེ་ཚོ་ཕལ་ཆེར་ཟླ་བ་7་8་ལོ་དེ་འདྲ་འགོར་འགྲོ་གི་ཡོད་རེད། བྱས་ཙང་དེ་ཚོ་ཡང་འབྲེལ་ལམ་མཐུད་མ་ཐུབ་པ་གི་རྐྱེན་གྱིས་དེ་འདྲ་ཆགས་འགྲོ་གི་ཡོད་རེད། ད་དེ་འདྲ་གི་ནང་ལོགས་ལ་ད་ལྟ་ང་ཚོ་གནས་སྐབས་ཁ་ཅིག་ཅིག་ཁེ་ཕན་དགོང་དག་ཅིག་སྒྲུབ་ཐུབ་ཡ་དང་ཕན་ཐོགས་ས་རེད་བསམ་བསམ་གི་ད་སྲིད་སྐྱོང་དང་སྤྱི་འཐུས་ནང་ལ་ངས་དུས་ཕྱིན་ན་བརྟག་དཔྱད་ཞིབ་འཇུག་བྱས་ཡོང་དུས་ཙམ་པ་ལ་སྐུ་ངོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཁོང་ལས་ལྷག་པ་ཅིག་མི་འདུག་དེ་འདྲ་ཡིན་དུས་མ་འོངས་པ་ང་ཚོ་ཅིག་ཡིག་ཆ་དེ་ཚོ་ཏོག་ཙམ་ཡ་དགོང་དག་ཡག་རུ་བཟང་རུ་བཏང་ཡ་འདུག་དེ་འདྲ་གི་ཏོག་ཙམ་དཀའ་ངལ་སེལ་ཡ་གི་ཆེད་དུ་ཁོང་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་བ་དེ་ཞུ་གི་ཡོད། དེ་ཞུ་དགོས་པའི་རྒྱུ་མཚན་དེ་ངས་ཅིག་གོ་བ་དང་ཐོས་པ་ཙམ་གྱིས་མིན། ང་རང་གི་ངོ་ཤེས་པ་སྤུན་ཀྱག་དང་དེ་འདྲ། དེ་ནས་ཅིག་ཕ་ཡུལ་གཅིག་པ་དང་དགོང་དག་འབྲེལ་བ་ཡོང་མཁན་མང་པོ་ཅིག་ཁོང་གིས་ཅིག་ད་ཕར་ཕྱི་ལོགས་ལ་འགྲོ་ཅིག་གི་རི་ཊརན་བི་ཟ་ཟེར་གི། ཝི་ཟ་པར་མིཊ་ཟེར་གི། འོ་ད་དེ་འདྲ་གི་ཡིག་ཆ་མང་པོ་ཅིག་དཀའ་ངལ་གི་སེལ་ཐུབ་ཡ་གི་དེ་འདྲ་བྱས་ནས་རོགས་པ་གནང་སོང་ལ། ཨ་ནི་གཞན་ཡང་དེ་འདྲ་གནང་སོང་ལབ་མཁན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ང་ཚོ་དེ་ཚོ་གི་ཁ་ནས་ཅིག་རེ་བ་རྒྱག་ས་ཅིག་མེད་པ་ཡིན་ན། ཡར་བལྟས་ན་གནམ། མར་བལྟས་ན་ས་མ་གཏོགས་མེད་པ་ཅིག་གི་ཆགས་བསྡད་དུས་ཙམ་པ་ལ་མང་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་རེད། དེ་འདྲ་ཡིན་དུས་ཨ་ནི་ཡིན་གཅིག་མིན་གཅིག་ཁོང་ལ་ད་ལྟ་ང་ཚོ་ཅིག་ད་རྩ་དོན་ད་ཡིན་ད་ཡིན། སྤྱི་ཡོངས་ཁོང་ལ་ཉམས་མྱོང་དང་དེ་འདྲའི་ཧང་སང་ཡང་ཡག་པོ་ཡོད་རེད་བ། ཡིན་ན་དེ་ནང་ནས་ང་ཚོ་གནས་སྐབས་ལ་ད་ཅིག་དེ་འདྲ་གི་ཁེ་ཕན་གྱི་ཆེད་དུ་ཁོང་ལ་ཨ་ནི་འོས་ཤོག་བླུག་རོགས་གྱིས་ཞུ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་།